VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ཐེངས་འདིའི་དྲ་སྣང་གི་བོད་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། མི་རྣམས་ཏོག་དབྱིབས་ནད་དུག་ལ་བརྟེན་ནས་ནང་དུ་བཞུགས་དགོས་བྱུང་ཡོད་པའི་སྐབས་འདིར། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་ཆོས་ལ་ལྟ་ཉན་བྱེད་སའི་ཏཱ་ལའི་བླ་མ་ཞེས་པའི་སྐོར་ཆོས་ཅིག་སྙན་སྒྲོན་ཞུ་གི་ཡིན། Android ཡི་སམ་སང་ཁ་པར་གྱི་ནང་གི་ Google Play དང་ Apple ཡི་ཁ་པར་ App Store གི་ནང་དུ་ཏཱ་ལའི་བླ་མ་ཞེས་བཙལ་ནས་ཕབ་ལེན་བྱས་པའི་རྗེས། ༸གོང་ས་མཆོག་གི་ཆིབས་བསྒྱུར་མཛད་འཕྲིན་ཁག་དང་གསུང་ཆོས་གནང་མྱོང་བ་ཁག་ལ་ལྟ་ཉན་བྱ་ཐུབ་ཀྱི་འདུག། འཛམ་གླིང་འཕྲོད་བསྟེན་མཐུན་ཚོགས་ཀྱིས་ཏོག་དབྱིབས་ནད་དུག་དེ་འཛམ་གླིང་སྤྱི་ཡོངས་ལ་ཁྱབ་པའི་ནད་ཡམས་ཛ་དྲག་ཅན་ཞིག་ཡིན་པ་ཁྱབ་བསྒྲགས་བྱ་རྒྱུ་འགོར་འགྱངས་བྱས་པ་དང་། ལྷག་པར་དུ་རྒྱ་ནག་གཞུང་ལ་བསྟུན་མཁས་ཆེན་པོ་བྱས་པ་དེ་ལ་རྒྱལ་སྤྱིའི་ནང་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་བྱུང་གི་ཡོད་པ་རེད། དཔེར་ན། འཛམ་གླིང་འཕྲོད་བསྟེན་མཐུན་ཚོགས་ WHO ཡིས་ཐད་གཏོང་གསར་འགོད་གསལ་བསྒྲགས་སྤེལ་ཐེངས་རེ་ལ་འཛམ་གླིང་ས་ཆ་གང་སའི་དྲ་གྲོགས་ཚོས་ནད་ཡམས་འདི་སྔོན་འགོག་བྱ་ཐབས་མེད་པའི་གནས་སུ་ལྷུང་བ་འདི་འཛམ་གླིང་འཕྲོད་བསྟེན་མཐུན་ཚོགས་ལ་ལས་འགན་ཡོད་པ་གི་སྐྱོན་བརྗོད་བྱེད་བཞིན་པ་དང་། ལྷག་པར་དུ་འཛམ་གླིང་འཕྲོད་བསྟེན་མཐུན་ཚོགས་ཀྱི་ཚོགས་གཙོ་ཊེ་ཌི་རོ་ཨ་དྷ་ནམ་ལས་གནས་ནས་དགོངས་ཞུ་བྱ་དགོས་པ་ལ་མི་གྲངས་ས་ཡ་1གི་མཚན་རྟགས་བསྡུ་རུབ་བྱེད་བཞིན་པ་ལས། ད་ལྟ་མི་གྲངས་འབུམ་དྲུག་དང་ཁྲི་བདུན་ལྷག་གིས་མཚན་རྟགས་བཀོད་འདུག། དེ་བཞིན་ཁྱོད་ཀྱང་མཚན་རྟགས་བསྡུ་རུབ་ཀྱི་བྱ་འགུལ་འདིའི་ཁྲོད་དུ་མཉམ་ཞུགས་བྱ་འདོད་ཡོད་ཚེ། change.com ཞེས་པའི་དྲ་ཚིགས་འདིའི་ནང་དུ་བསྐྱོད་དེ། སོ་སོའི་མིང་དང་གློག་འཕྲིན་ཁ་བྱང་ལས་གཞན་ཅི་ཡང་མི་དགོས་པར་མཚན་རྟགས་བཀོད་ཐུབ་ཀྱི་འདུག། ཡང་ཨ་མི་རི་ཀ་གི་ནང་དུ་ལོ་10རེ་གི་ནང་ལ་རྒྱལ་ཡོངས་མི་འབོར་ཞིབ་བཤེར་བྱེད་སྲོལ་ཡོད་པ་དེ་ལྟར་དུ། ཐེངས་འདིའི་རྒྱལ་ཡོངས་མི་འབོར་ཞིབ་བཤེར་ཆེན་མོ་དེ་སྤྱི་ཟླ་4པའི་ཚེས་1གི་ཉིན་ལ་མཇུག་ཡོངས་སུ་གྲུབ་ཡོད། བོད་མི་ཚོ་ཡིན་ན་ཡང་དེའི་ནང་དུ་ཆ་ཤས་བཞེས་ཡོད་ཤག་རེད་ལ། དེའི་ནང་ཆ་ཤས་བཞེས་རྒྱུ་གལ་ཆེན་པོ་ཆགས་ཡོད་པའི་སྐོར་ནས་ཀྱང་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་ཡེ་ཤེས་འཇིགས་མེད་ལགས་ཀྱིས་ངོ་སྤྲོད་འདི་ལྟར་ཞུས་སོང་། ང་ཚོས་ཡུལ་ཆུ་གཏོང་ནས་ཡུན་ཁྲིམས་སོང་ཟེར་ལབ་པ་ནང་བཞིན། གནས་ཡུལ་ལུང་པའི་ལས་གཞི་གལ་ཆེན་པོ་དེ་ལམ་ལྷོང་ཡོང་ཡག་གི་ཆེད་དུ་ལ་མི་ཚང་མ་ལོག་གིན་མཐུན་སྦྱོར་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་འགེངས་ཤོག་བཀང་བའི་སྐབས་ལ་མི་རིགས་བོད་རིགས་ཡིན་ཟེར་ལབ་ནས་བྲིས་ཐུབ་པ་ཡིན་ན། མང་གཙོའི་ལུང་པའི་ནང་ལ་གྲངས་ཉུང་མི་རིགས་ཁག་ལ་ཐོབ་ཐང་དང་ཁེ་ཕན་མང་པོ་ལེན་ཡ་ཡོད་བསྡད་ཀྱི་ཡོད་པ་སོང་ཙང་། ང་རང་ཚོའི་མི་རིགས་ཀྱི་རང་རྐྱ་འཕེར་བ་ཡོད་བསྡད་པ་འདི་གི་གནས་བབ་དེ་བཟང་དུ་འགྲོ་ཡ་དང་། མངའ་སྡེ་མང་པོ་ཅིག་གི་ནང་ལ་ཨ་ནི་ངོས་འཛིན་ཐོབ་ཐུབ་ཡ་ཅིག་དང་། གྲོང་ཁྱེར་མང་པོ་ཅིག་གི་ནང་ལ་གཞུང་འབྲེལ་གྱི་ཁྱབ་བསྒྲགས་དང་འགྲེལ་བཤད་ཆ་ཚང་ལོ་དེ་སྐད་ཡིག་གཞན་པ་ནང་ལ་ཡོད་པ་ནང་བཞིན་བོད་ཡིག་ནང་ལ་སླེབས་ཐུབ་ཡ་གི་ཁེ་ཕན། དེ་ག་ནང་བཞིན་དེ་ལྷག་ཟིག་གི་ཁེ་ཕན་མང་པོ་ལེན་ཡ་ཡོད་བསྡད་ཀྱི་སོང་ཙང་། ཚང་མས་ཀྱི་མཉམ་ཞུགས་བྱས་ནས་བོད་རིགས་ཡིན་ཟེར་ལབ་ནས་བྲི་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག། ཏོག་དབྱིབས་ནད་དུག་ལ་བརྟེན་ནས་སྤྱི་ཚོགས་རྒྱང་བཀྱེད་ཀྱི་དུས་ཚོད་འདིའི་ནང་དུ་བོད་མི་ཚོ་ཡིན་ན་ཡང་དྲ་ལམ་དུ་ཡོང་ནས་བརྗོད་བྱ་སྣ་ཚོགས་ཀྱི་ཐད་ནས་ཐད་གཏོང་བྱེད་བཞིན་པ་ལས། ནིའུ་ཡོག་ནང་རྟེན་གཞི་བྱས་ཡོད་པའི་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་ངོས་ནས་ཀྱང་དྲ་ལམ་དུ་བོད་ཀྱི་བྱིས་པ་ཚོ་ལ་བོད་སྐད་ཡིག་སློབ་ཁྲིད་གནང་བཞིན་པ་མཐོང་གི་འདུག། ནད་ཡམས་ཀྱི་རྐྱེན་གྱིས་སློབ་གྲྭ་ཚང་མ་སྒོ་རྒྱག་དགོས་བྱུང་ཡོད་རེད། དེ་འདྲ་སོང་ཙང་ཤེས་ཡོན་དང་སློབ་གསོ་འཐུས་ཤོར་མ་འགྲོ་བའི་ཆེད་དུ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གིས་སློབ་ཚན་ཚང་མ་དྲ་རྒྱ་གི་ཐོག་ནས་ཛུམ་བེད་སྤྱོད་བཏང་ནས་ཁྲིད་དང་ཁྲིད་བཞིན་པ་ཡིན། ང་ཚོ་སློབ་ཚན་གཙོ་བོ་དེ་བོད་ཡིག་རྒྱ་ཡིག་དབྱིན་ཇི། ཨང་རྩིས། དེ་མ་ཟད་མཐོ་འབྲིང་སློབ་གྲྭ་འགྲོ་བཞིན་པའི་སློབ་ཕྲུག་ཚོ་ལ་མཐོ་རིམ་སློབ་གྲྭ་གྲ་སྒྲིག་བྱ་ཡའི་འཛིན་གྲྭ་ཡང་ཁྲིད་བཞིན་པ་ཡིན། ད་ལྟ་ཕ་མ་དང་དགེ་རྒན་རྣམ་པ་ཚོ་གི་བཀའ་དྲིན་གྱིས་འཛིན་གྲྭ་ཚང་མ་ཡག་པོ་ཞེ་དྲག་འགྲོ་གི་འདུག། སློབ་ཚན་གཅིག་ཡིན་ན་འཐུས་ཤོར་འགྲོ་མ་སོང་། ཨ་ནི་ང་ཚོའི་གི་རེ་བ་དང་སྨོན་ལམ་དེ་ང་རང་ཚོ་བོད་སློབ་ཕྲུག་གང་མང་མང་ལ་ཕན་ཐོགས་ཡོང་ཡག་གི་འབད་བརྩོན་གནང་གི་ཡོད། དེ་ཡིན་ཙང་རྣམ་པ་ཚོ་ང་ཚོ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་ངོས་ནས་ཁྱེད་རང་ཚོ་ལ་ཤེས་ཡོན་དང་འབྲེལ་བའི་ལམ་སྟོན་དེ་འདྲ་བྱེད་ཐུབ་ཡ་ཡོད་པ་ཡིན་ན་ང་ཚོ་ཁ་ཐུག་འབྲེལ་བ་གནང་རོགས་གནང་། ང་ཚོ་གི་ཁ་པར་ཨང་གྲངས་དེ་9193085295ཡིན། ཡང་མིན་ན་ཁྱེད་རང་ཚོ་དྲ་རྒྱ་ཐོག་ནས་ཨི་མེལ་བཏང་པ་ཡིན་ན་ང་ཚོ་གི་ཨི་མེལ་ཁ་བྱང་དེ་ཡིན་དང་ཡིན་coaching@gmail.com ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་ཏོག་དབྱིབས་ནད་དུག་དང་འབྲེལ་བའི་གཞས་ཤིག་ལ་མཉམ་དུ་ཉན། ཁྱེད་དང་ང་དང་ང་ཚོ་ཚང་མས་དེ་ལྟར་བྱེད། དེ་ལ་མཐོང་ཆུང་མ་བྱེད་སྣང་མེད་མ་གནང་རོགས། ནད་ཡམས་འདི་ཚབས་ཆེ་བས་ཕྲུ་གུ་རྩེད་མོ་མེད། ཕྱི་ལ་ཉུང་ཙམ་ཕེབས། ནང་ལ་མང་ཙམ་བཞུགས་དང་གྲོགས་པོ་ཚོ། ལག་པ་ཁ་རས་གྱོན། གཙང་སྦྲ་མང་ཙམ་གནང་དང་གྲོགས་མོ་ཚོ། ནམ་ཞིག་ཉི་མ་སྤྲིན་པའི་འོག་ནས་ཐར་བའི་དུས་ཅིག་ཤར་ཡོང་། བྱས་ཙང་ཤུགས་རྒྱོབ། ཚང་མས་ཤུགས་རྒྱོབ། ང་ཚོ་ནམ་ཡང་མཉམ་དུ་ཡོད། བྱས་ཙང་ཤུགས་རྒྱོབ། ཚང་མས་ཤུགས་རྒྱོབ། ང་ཚོ་ནམ་ཡང་མཉམ་དུ་ཡོད། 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 ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།